ཧེ་ལོ་ཚང་མ་ལ། ཨ་ནི་ང་ཚོ་གཞིས་V4་མགྲོན་ཁང་ནང་མི་ནས་ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་གཙོ་བོ་དེ་ག་རེ་ཡིན་ལབ་ན། ད་ད་ལྟ་སྐད་ཆ་བཤད་ཡ་འདི་ཨ་ནི་འདི་ངེད་ཀྱི་ད་ལྟ་ད་ཝའི་རལ་བརྙན་ཐུང་ཚང་མ་གི་ཧ་གོ་བ་རེད། འོ་འདྲ་ཅིག་བཟོས་ཡོད་རེད། ཨ་ནི་འདི་ལ་དངོས་གནས་ལྟ་མཁན་ཧང་སང་ཡ་མང་པོ། ཨ་ནི་མཆན་སྐྱོན་མཁན་ཧང་སང་ཡ་མང་པོ་འདུག་ཨ་ནི་ཚང་མ་ལ་ལ་ཨ་ནི་ད་ཐུགས་རྗེ་གནང་ལབ་ནས་འདྲ། ཨ་ནི་ཡང་སོ་སོའི་བསམ་ཚུལ་བཤད་ཡ་ཐོབ་ཐང་ཡོད་རེད་ཡ། ཨ་ནི་ཁྱེད་རང་ཚོའི་བསམ་ཚུལ་ག་རེ་བཤད་ནས་འགྲིག་གོ་རེད། སོ་སོའི་གི་སུ་ཕྱོགས་བྱེད་ནས་འགྲིག་གོ་རེད། ཨ་ནི་འོ་འདི་ལ་དམིགས་བསལ་ག་ཞུ་ཡ་མེད། ཨ་ནི་ཡང་ཁ་ཤས་ཀྱིས་ཇུས་གཏོགས་བྱེད་ནས་ལབ་མཁན་མང་པོ་ཞིག་འདུག་ར། ཨ་ནི་འོ་འདི་ལ་ག་ལབ་ཡ་ལབ་ན། ཨ་ནི་ཁྱོད་རང་ཚོས་ད་ལྟ་ངའི་བརྙན་ཐུང་བཟོ་རྒྱུ་འདི་འོག་ལ་ད་འདྲ་མི་འདྲ་མང་པོ་ཞིག་བྲིས་ཀྱི་འདུག་འདི་ཇུས་གཏོགས་བྱེད་ནས་ད་བྲིས་གོ་རེད་བ་ཡ། འོ་འདི་བྱས་ནས་ད་མི་ཚང་མ་ཇུས་གཏོགས་བྱེད་ཡ་ལ་དགའ་བོ་རེད་འདུག་ཨ་ནི་དཔེར་ན་ད་ལྟ་ངེད་ཀྱི་བརྙན་ཐུང་འགྲོ་ཡོད་ན་ད་ཁྱོད་རང་ཚོ་གཟིགས་དང་། ང་ཚོ་ས་ཆ་སྙིང་རྗེ་མོ་འདི་འདྲ་སྟོན་རྒྱུ་འདི་ཚོ་ད་ད་ལྟ་ཇུས་གཏོགས་བྱེད་རྒྱུ་ལ་ལྟ་རྒྱུ་མི་ག་ཚོད་ཁྱད་པར་འགྲོ་གི་འདུག་འོ་འདི་བྱས་ནས་ཨ་ནི་ད་དེ་རིང་བརྙན་ཐུང་གཙོ་བོ་ག་རེ་ཡིན་ལབ་ན། དམིགས་བསལ་གྱི་ཨ་ནི་ཇུས་གཏོགས་མ་བྱེད་མཁན། ཨ་ནི་ག་ལབ་པ་རེད། ད་ཀོན་ཊོ་ཝར་སི་ལ་དགའ་བོ་མེད་རྒྱུ། ཡང་དངོས་གནས་དོན་དངོས་གནས་ཀྱི་ཐོག་ནས་ཨ་ནི་ཡང་ས་ཆ་ཡག་པོ། ས་ཆ་སྙིང་རྗེ་མོ། ཡང་ལུང་པ་ཁ་ཤས་ལ་ས་ཆ་འདི་འདྲ་ཞིག་འདུག་ཨ་བསམ་མཁན་དང་གཅིག་ཡོད་ར། སོ་སོ་ལ་ལྟ་ཡ་གི་དགའ་བོ་ཡོད་རྒྱུ་འདི་ཚོ་ལ་ངས་དེ་རིང་དེ་དམིགས་བསལ་བརྙན་ཐུང་ཅིག་བླུགས་ཡོད་རེད་བ། ཨ་ནི་འོ་འདི་གཟིགས་རོགས་གནང་། འདི་འདྲ་བོ་ཡོད་ན་དངོས་གནས་ས་ཆ་ཧང་སང་སྙིང་རྗེ་མོ་མཐོང་སོང་ར། ང་རང་ཚོ་རྩིས་བྱས་ན་ས་ཆ་མ་འདྲ་ཏིས། ཁྱོད་རང་ཚོ་གཟིགས་དང་། ད་འདི་ཡང་ངས་མང་པོ་ཞུ་གི་མེད་ར། ཨ་ནི་ད་ལྟ་ཀོན་ཊོ་ཝར་སི་དང་དེ་འདྲའི་མི་ཇུས་གཏོགས་བྱེད་ཡ་དེ་འདྲའི་དགའ་བོ་མེད་ལབ་མཁན་དེ་ཚོ། ཨ་ནི་དམིགས་བསལ་གྱི་ཡང་སོ་སོ་འདི་ས་ཆ་གསར་པ་མཐོང་ཡ་དང་དེ་ཚོ་ཡིན་ན་ཨ་ནི་ཡང་མ་འདྲ་ཅིག་ཡོད་རེད་བསམ་གྱི་འདུག་ར། དངོས་གནས་མི་ཁ་ཤས་ཡང་མི་ཇུས་གཏོགས་བྱེད་མཁན་དེ་འདྲ་ལ་ལྟ་ཡ་དགའ་བོ་མི་འདུག་ཡང་དཔེར་ན་ད་རྒྱ་གར་འདྲ་བོ་ཡིན་ན་ད་ད་ལྟ་ང་ཚོ་ས་ཆ་བླུག་རྒྱུ་དེ་ཚོ་ལ་ལམ་སང་སླེབས་ཡ་ད་དེ་འདྲའི་ག་ལབ་པ་རེད། ད་རེ་བ་ཡོད་མ་རེད། ཡིན་ནའི་སོ་སོ་ལ་སེམས་པ་ལ་ཅིག་ཡོད་ར། ཀླད་པ་ལ་ཅིག་གསར་པ་ཅིག་ཧ་གོ་ར། ཨོ་ལུང་པ་དེ་འདྲ་ལ་ས་ཆ་དེ་འདྲ་ཞིག་འདུག་ཨ་བསམ་ཡ་འདྲ་བོ་ཞིག་ད་ང་རང་ཚོ་གི་དམིགས་ཡུལ་འོ་འདྲ་འདྲ་བོ་ཅིག་ཡིན་པ། ང་ཚོ་ཡིན་ནའི་ས་ཆ་མ་སླེབས་རྒྱུ་དེ་ཚོ་འདྲ་ལྟ་ཡ་དགའ་བོ་ཡོད། དྲང་པོ་བཤད་ན་ལུང་པ་འདི་ལ་འདི་འདུག་ཨ་འདི་འདུག་ཨ། ཡང་མ་འོངས་པ་ཧ་གོ་མ་ར་ཡ། སོ་སོ་གོ་བ་སླེབས་ཀྱི་ཡོད་སླེབས་ཀྱི་མེད། འོ་འདི་བྱས་ནས་ཨ་ནི་ད་ལྟ་ང་ཚོ་གི་ད་ལྟ་ད་ངས་འདི་ནས་མ་རང་ཅག་ཨ་ནི་ད་ལྟ་ས་ཆ་འགྲོ་རྒྱུ་ང་རང་ཚོ་འགྲོ་རྒྱུ་དེ་ཚོ་ཨ་ནི་ཅིག་བླུགས་ཡོད། ཨ་ནི་གཟིགས་རོགས་གནང་། མུ་མཐུད་ནས་ད་འདོད་བརྙན་ཐུང་གཉིས་ཙམ་ཡོད་རེད་བ། ཡིན་ནའི་གུང་སེང་འགྲོ་རྒྱུ་དང་དེ་ཚོ་ག་ཅིག་ལམ་སང་ལམ་སང་བླུགས་ཡ་ཡོང་གི་མི་འདུག་ག་ཅི་ལབ་ན་ད་ད་ལྟ་ང་སྐད་ཆ་བཤད་རྒྱུ་དེ་ཡིན་ན་ལས་སླ་བོ་འདུག་ཡ། སྐད་ཆ་བླ་བླ་བཤད་ཨ་ནི་བླུགས་ཆོག་ཆོག་འདུག་ད་གུང་སེང་འགྲོ་རྒྱུ་དང་ཕྱི་ལོགས་འགྲོ་རྒྱུ་ཡིན་ན་ད་མང་པོ་ཅིག་ཨེ་ཌིཊ་བྱེད་དགོས་རེད། ད་དེ་ཡུ་ཊུབ་བཟོ་མཁན་གྱིས་ཧ་གོ་རེད་ཡ། ཏིས་དཀའ་ལས་མང་ང་ཡོད་རེད། འོ་དེ་བཞིན་དུས་ཚོད་ཏིས་འགོར་གི་འདུག་ཨ་ནི་ཡང་མུ་མཐུད་ནས་ས་ཆ་སྙིང་རྗེ་མོ་གཉིས་ཙམ་མིན་གཙོ་བོ་གཉིས་ཙམ་ད་འདོད་ལྷག་བསྡད་ཡོད། ཨ་ནི་ཁྱེད་ཚོ་དགའ་བོ་ཡོད་མཁན་ཚོ་གཟིགས་རོགས་གནང་། ད་ངས་མང་པོ་ཞུ་ཡི་མེད། ཨ་ནི་མུ་མཐུད་ནས་ཨ་ནི་keep watching, enjoy, till then, bye bye. པ་འོ་ཇོ་དེ་སྙིང་རྗེ་པོ་འདུག་ལ་སི་ར། ད་དེ་ག་ཚོད། དེ་འོ་འདི་སྙིང་རྗེ་པོ་འདུག How much for this one? This 135. 135 euro. Yes. དཔེ་ཁེ་པོ་རེད་འདུག་ད། This 110. This one 130. དེ་ཐོ་གོ་སོ་ད། 135། 110། འདི་རྩྭ་ཞྭ་མོ་དེ་ག་ཚོད་རེད། སྐད་ཆ་ཞིག་དྲི་ག་ཞིག་ད་པ། འདི་རྩྭ་ཞྭ་མོ་འདི་ཚོ་ལ། And this thing is how much? 100? These are 80. 80. ད་གོང་ག་ཚོད་ལ་ཡོད་དེ། ད་ང་ཚོ་ཕྱི་ལོགས་རྩྭ། 45. དེ་ལ་45་རེད་ས། ཚོན་ཁྲ་དེ། 95། དེང་སང་དེ་ཁ་སང་ཕི་ནས་སྒོར་མོ་ག་ཚོད་སྤྲད་རེད་ཨ་ནི། Cotton? These are lino. Yeah. Liner. Liner. དེ་བོ་རེ་འགྲོ་དེ་ར་བ། དེ་ཚོ་ཀོ་ལི་ཊི་ཡག་པོ་འདུག་ཡ་འོན་ཏེ་ཁྱོད་རང་ལ་དཀར་པོ་དང་འདྲ་ཡོད་པ། ཨོ་རེན་ཇི་འགྲོ་ཁ་སང་དུ་བ་ཁྱོད་འོན་ཏེ་རྒྱུ་ཆ་གཅིག་རེད། དེ་ངས་ང་ཚོ་མ་ནོར་ནས་ཉོས་ཡིན་པ། མ་ནོར་ལ་དེ་ཚོ་ལ་སྒོར་མོ་ག་ཚོད་ཤ། 60 70་རེད་ཤི་ར། 70་འགྲོ་རེད་ད། ད་དེ་ལ་ག་ཚོད་ལ་ཡོད་དོ། ཁོང་ཚོ་135 110་འོ་འདྲ་ཤ། ཡ། ད་སྐུ་མཁྱེན་ཞལ་ཞུ་ལ་ཕན་ན་ཕ་ཉོ། འདི་རྩྭ་ཞྭ་མོ་དེ་ལ་སྒོར་མོ་90། Oh my god. དེང་སང་དེ་ལ་སྒོར་མོ་ག་ཚོད་སྤྲད་ཡིན་ད་གོ། ཝེ་ནིས་དེ་ལ་སྒོར་མོ་7་སྤྲད་ད། དེ་ལ་སྒོར་མོ་45་ཡིན་ལབ་ཡི་འདུག་ད། ཡ་ཡ་འོ་འདྲ་རེད་ཤག་ཁོང་ཚོ་ད། ས་ཆ་སྙིང་རྗེ་མོ་ལ་སླེབས་ན་གོང་སྙིང་རྗེ་མོ་འདུག་ད་ཨ་བ། ད་གོང་སྙིང་རྗེ་མོ་རྒྱག་གི་ད། སྙིང་རྗེ་མོ་ད། ཡ་སྙིང་རྗེ་མོ་ད་འདུག་ཡ་ཡ་ཨ་ནི་ང་ཚོ་སྟོན་གི་སྟོན་གི་བྱེད་གོ་ད། ཡ་ནང་ལོགས་རྒྱལ་ས་འདི་ག་ཅིག་གཙོ་བོ་འདི་འོ་འདི་རེད་ཤག་ཨ་ནི་གཟིགས་གི་གཟིགས་གི་གནང་རོགས་གནང་། དེ་ནས་འདུག་ཡ། ད་འདི་ཟམ་པ་སྒང་ལ་ཡོད་རེད། ཨ་ནི། ཨ་ནི། ད་ ད་སྤྱིར་བཏང་གི་འདིའི་འགྲེལ་བཤད་དེ་ཚོ་ཨ་ཕ་ཡི་ཏིས་ཡག་ཧ་གོ་འདུག་ར། ག་ཅི་ནས་ཁོང་ཚོ་ས་གནས་བུ་ཞིག་གི་ད་ཚང་མ་སྤྱིར་བཏང་གི་ས་ཆ་ཚང་མ་ཨ་ཕ་ཡི་ལྟ་གོ་ར། ཨ་ནི་འདི་ག་ཅི་ལོ་རྒྱུས་འགྲོ་མདོར་བསྡུས་ཅིག་ཨ་ཕ་ལ་ཁྱོད་ཚོ་ཅིག་ལབ་རོགས་ཞེས་ད་ལབ་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། V4 གདོང་དཀར་ཕེ་མི་ལི་ལགས། ཨ་ནི་ག་རེ། འདི་ཁང་པ་ཚོན་ཁྲ་ཧར་པོ་ཧར་པོ་དང་འདྲ་མི་འདྲ་རྒྱག་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན། ཨ་ནི་སྔོན་མ་འདྲ་བོ་བྱས་ན་འདི་ཡིན་ཡ་དང་པོ་དང་པོ་འདི་སྔོན་མ་སྔོན་མ། ཨ་ནི་འདིར་དང་འདི་ས་ཆ་འདི་ཉ་པ་ཉ་པ་ལབ་ར། ད་ཉ་ཟིན་མཁན་གྱི་གྲོང་གསེབ་འདྲ་བོ་ཅིག་བྱས། ད་ཁོང་ཚོ་སྔོན་མ་དུས་ཚོད་སྐབས་ལ་ཨ་ནི་ཁོང་ཚོ་ད་དགོང་དག་ཕྱི་པོ་བྱས་ཉ་ཟིན་ཕྱི་པོ་བྱས་ད་ནང་ལོགས་སླེབས་པ་ར། ནང་ལོགས་སླེབས་དུས་ཨ་ནི་ཁོང་ཚོ་ད་འདི་སྔོན་མ་གློག་དང་འདི་ཚོ་ཡག་པོ་མེད་དུས་ར། ཨ་ནི་ཁོང་ཚོ་ཁང་པ་འཁྲུག་གི་ཡོད་ས་ར། ཁང་པ་ཚང་མ་འདྲ་བོ་འདྲ་བོ་བྱས། འདི་ཕྱིན་འཁྲུག་གི་ཡོད་ས་ར་ཁོང་ཚོ། འདི་ཕྱིན་ནས་རྗེས་ལ་ཁོང་ཚོ་ཨའི་ཌི་ཡ་འདྲ་བོ་འདི་འདྲ་ཞིག་རྙེད་བྱས། ཨ་ནི་སོ་སོ་སོ་ཁང་པ་ཨ་ནི་ག་རེ་ཉ་པ་པཱ་ལགས་པཱ་ལགས་འདི་ཚོ་ད་ཉ་ཟིན་ནང་ལོགས་སླེབས་ཀྱི་ར། ཨ་ནི་འདི་ཕྱིན་ནས་ཁོང་ཚོ་ཚོན་ཁྲ་ཁང་པ་གི་ཚོན་ཁྲ་ལ་ལྟ་བྱས། ཨ་ནི་སོ་སོ་ནང་ཡིན་པ་ཧ་གོ་ཡ་གི། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་ཕྱིན་ནས་ཨ་ནི་ཁོང་ཚོ་དེ་འདྲའི་འདྲ་བོ་ཅིག་ཆགས། ད་ཆགས་སྟངས་བརྗོད་མ་རེད། ཚོན་ཁྲ་བཏང་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་ད་འོ་དེ་ནས་ཕྱིན་ནས་ཨ་ནི་ག་ལེ་ག་ལེ་བྱས། ད་ཨ་ད་དུས་ཚོད་ལ་ད་འདི་དཔེ་ག་ལ་བར་སྐད་གྲགས་ཆེན་པོ་འདྲ་བོ་ཅིག་ད་པར་དེ་ཊུ་རིསི་ཁ་ཅིག་ས་ཆ་འདྲ་བོ་ཅིག་ད་ཆགས། སྔོན་མ་ད་བྱུང་སྟངས་འདི་དེ་འདྲའི་འདྲ་བོ་ཅིག་རེད་ཤག་ར་ད་ལུང་པ་གཞན་པ་དེ་འདྲ་ཚོན་ཁྲ་ཁྲ་པོ་འདྲ་ཡོད་མ་ར། ཡ། འདི་ཏིས་ལོགས་ཀ་འདྲ་བོ་ཅིག་རེད། ཡ། འོ་དེ་འདྲ་འདྲ་བོ་རེད། ར་ཨ་ནི་དགོང་དག་ནང་ལོག་དུས་ར་འདི་ངའི་ནང་ག་པར་ཡིན་མིན་ཧ་མ་གོ་འཚོལ་བྱས་ད་ཁག་པོ་ཡོད་ས་ར། སྔོན་མ་གློག་མེད་དེ། ཨོ་ཁེ། ཟིང་ཆ་འདི་ངའི་ཁང་པ་རེད་ལབ་ད་སོ་སོ་ལམ་སང་ལམ་སང་ཧ་གོ་ཡ་ཅིག་ད། འོ་དེ་འདྲ་འདྲ་བོ་ཅིག་རེད། དེ་རང་ཡིན། ཨ་ནི་ཐུགས་རྗེ་གནང་ཚང་མ་ལོ། རྒྱབ་སྐྱོར་མུ་མཐུད་གནང་རོགས་གྱིས། ད་བར་དུ་དཔེ་ཡག་པོ་གནང་ཤག་དེ་ད་དཀྱིལ་མ་དཀྱིལ་མ་ལ་འཛུལ་ས་ད་ད་ཆུང་ཆུང་ཡིན་འདྲེ། འོ་འདྲེ་ད་ད་ཁོང་ཚོ་ཁང་པ་ད་ད་ཨ་མ་ཚོན་ཁྲ་སྙིང་རྗེ་རེད་དེ་ཡི་པ་ར་ལ། དེ། ག་འདྲ་སྙིང་རྗེ་ཡོད་དོ། དེ། ཨ་མ་འདི་པར་ཚོན་ཁྲ་ཡང་སྙིང་རྗེ་ཡོད་དོ། དེ། ཡ་པད་མ་ལགས་ཀྱི་ཕར་པལ་ཕིང་ཚང་མ་དེ་འདུག Oh my god ཚོན་ཁྲ་སྙིང་རྗེ་ར། དེ། ད་འདི་འདྲ་རེད་ཤག་ཁྲ་ཁྲ་པོ་ཁྲ། ཝའོ། ད་དེ་ལ་A B འདྲ་1་2འདྲ་འགྲོ་འདུག་ད་ང་ཚོ་ད་ལྟ་B2རེད་ད། ད་དེ་ལ་སྒུག་ཡ་རེད་ཤག་ཡ། ང་ཚོ་ག་པར་འགྲོ་ཡ་རེད། ད་ང་ཚོ་ད་ལྟ་ག་པར་འགྲོ་ཡ་རེད་ཨ་ཕ། བུ་ར་ནོ། བུ་ར་ནོ་ལ་དེ་ལ་འགྲོ་ཡ་རེད་ཤག་དེ་གྲུ་གཟིངས་དེ་སླེབས་ཏེ། ཨོ་ད་གིན་ད་གཅིག་པ་འགྲོ་གི་རེད་འདུག་ར། ཡ། ཨོའི་གཟབ་གཟབ་བྱེད་ཨ། དེང་སང་ངའི་ཞྭ་མོ་དེ་ལ་དགའ་ཐག་ཆོད་ཤག་དེ་ད་མི་དེ་འདྲ་མང་པོ་འདུག་ཡ། དེ་ད། ད་མི་ཚང་མ་མར་དེ་ང་ཚོ་འགྲོ་ཡ་ཡིན་ད། དེ་ད་དེ་བབས་ཚུགས། བབས་ཚུགས་གཅིག་འདི་རེད་ཤག་དེ། ད་ང་ཚོ་འདི་ནས་བརྗེ་པོ་རྒྱག་ཡ་རེད་ཤག་དང་ས་པད་མ་ཕ་གི། ད། བའི་ལ་སི། ད་སྙིང་རྗེ་ལ། ཁྱེད་ཚོ་ར་ད་ནམ་རྒྱུན་ཡིན་ན་མོ་ཊ་དང་བཱས་དང་དེ་འདྲ་ཡར་མར་འགྲོ་བསྡད་ཡོད་ར། ད་དེ་ལུང་པ་ལ་ཚང་མ་ཕར་ཚུར་གྲུ་གཟིངས་ནང་འགྲོ་བསྡད་ཡོད་རེད་ཤག་ཡ། སོ། ངས་འགྲོ་མ། ད་ང་ཚོ་དེ་བརྗེ་པོ་རྒྱག་ཡ་རེད་ཤག་འདི་ནས་གཞན་པ་དེ་ལ། ད་དེ་བབས་ཚུགས་གཅིག་སླེབས། ཡ། ད་འགྲོ། ཨོ། ད་དེ་ཕ་གི་གྲུ་གཟིངས་ཆེ་ལ་ནས། གྲུ་གཟིངས་འདི་འདྲ་ཆེན་པོ་ཞིག་འདུག་ད། ད་ཚ་བ་ཚ་བོ་འདུག་ད་ཨ་མ་དཔེ་ཚ་བ་ཚ་བོ་འདུག་ཨ་ནི་སྟོན་གི་སྟོན་གི་བྱེད་དགོས་ཨ། དེ་ནི་ཕར་འགྲོ་ནི། ཨོ་ཇེ་སི་ཊི་ལ་འོར་ཧ་ལ་འོར་ད་འོ་འདིར་ཞིག་དེ་ཁང་པ་དེ་ཚོ་ཚོན་ཁྲ་ལྟ་ད་སྙིང་རྗེ། ད་སྙིང་རྗེ་ད། དེ་བུ་ལ་ནོ་འདིར་ཞིག་ད། ཁང་པ་ཚོན་ཁྲ་སྙིང་རྗེ་ལ། སྙིང་རྗེ་ད། ཡ། ང་ཚོ་བབས་ཚུགས་ལ་སླེབས་འགྲོ་ཡོད་ད། ད་ཚོན་ཁྲ་སྙིང་རྗེ་རེད་དེ། ཨོ་དགོངས་དག་ང་ར་དེ། དེ་དེ་པ་ར་སྙིང་རྗེ་རེད། དེ། ཨང་ས། འདི་ད། དེ་ད་ཚོན་ཁྲ་དེ་ཚོ་དཔེ་སྙིང་རྗེ། ད་ང་ཚོ་བབས་ཚུགས་ལ་སླེབས་འགྲོ་འདུག་ད་དེ། ད་དེ་ཁོང་ཚོ་འདི་པ་ལ་སྤྱིར་བཏང་གི་ཁང་པ་གི་ཚོན་ཁྲ་དེ་ཚོ་དཔེ་མ་འདྲ་རོ་རྩིས་ད་ར་བ། འདི་ར་ད་འདི་ཡི་གེ་འདི་ར། ཅོ་རིང་རྗེས་ལ་ཡིན་དེ་ཤོག་དེ། སྐར་མ་40་འགྲོ་ད། དེ་འོ་མང་པོ་འགྲོ་འདུག་ད་དེ་ད། བབས་ཚུགས་འདི་རེད་དེ་བུ་ར་ནོ་སོ། འདི་ཐག་རིང་ཤོས་འགྲོ་རེད་ཤག་ད་ད་ལྟ་གྲུ་གཟིངས་ནང་འགྲོ་རྒྱུ་ནང་ནས་རེད་ད། གཞན་པ་ཚང་མ་སྐར་མ་15་20་འགྲོ་རེད་ཤག་ཡེ་འགྲོ་ད་ས་འགྲོ། ཡེ། དང་ཤོས་ད་ང་ཚོ་དང་ཤོས་རེད་འདུག་ད། དེ། ཞྭ་མོ་འདི་ང་ལ་ཉོས་ཡོད་ས་མ་རེད་ད་དང་ས་ལ་ཉོས་ཡོད་ས་རེད། དེ་ད་ང་ཚོ་ད་གིན་གྲུ་གཟིངས་འདི་ནང་སླེབས་ད་མི་ག་ཚོད་མང་པོ་འདུག་ད་ད་བབས་ཚུགས་གཅིག་ལ། ས་ན་ད་ལྟ་དེ་སྒུག་བསྡད་ཡོད་རེད་ད་དེ། མི་ག་ཚོད་མང་པོ་འདུག་ཚང་མ་ཁེངས་བསྡད་ཤག་དེ་ད་ཕར་ཕྱོགས་ངོས་ལ། དེ་ཝེལ་ཀམ་བུ་ར་ནོ་འདི་རེད་ཤག་ད། དེ། ད་ང་ཚོ་འགྲོ་ར་ནི་མ་སྟོན་གི་སྟོན་གི་བྱེད་དགོས། ད་དེ་རྒྱལ་ས་འདི་ནང་ལོགས་ལ་སྤྱིར་བཏང་གི་ཨེ་འདྲ་འགྲོ་གི་ཡོད་ལབ་དགོས་ཏེ། ཁང་པ་དང་འདི་ཚོ་ཚང་མ་ཚོན་ཁྲ་འདི་ཚོ། ཨ་ནི་ང་ཚོ་ནང་ལོགས་འགྲོ་འདི་ནང་བཞིན་འདུག་ཡ་མི་འདུག་ལྟ་འོ་ར། དེ། ད་དེ་ནས་ཡར་རེད་ཤག་དེ་ད་ཁོང་ཚོ་གི་དཀྱིལ་མ་ལ་འཛུལ་ས་འགྲོ་དེ་ཨེ་འདྲ་འགྲོ་ཞིག་འདུག་དཀྱིལ་མ་ལ་འོ་འདྲ་འགྲོ་རེད་ཤག་ཚང་མ། དེ། འགྲོ་འགྲོ་འགྲོ། འགྲོ་དེ་ད་ང་ཚོ། དེ། དེ་ད་ཕར་ཕྱོགས་ལ་སླེབས་ས། ད་འདི་ངོ་ཅོག་འདྲ་རེད་ཤག་དེ། ད་རྒྱལ་ས་གི་བིའུ་རོ་གཙོ་བོ་གཅིག་འདི་ཚོ་རེད་ཤག་དེ། ད་དེ་ནས་ཡར་སྟོན་གོ། དེ་སྐོར་ཕར་ཕྱོགས་ངོ་འགྲོ་སྙིང་རྗེ་དེ་ནས། ཡ་དེ་སྐོར། སོ་དེ། ད་ཕར་ཕྱོགས་ངོ་འདྲ་རེད་ད། དེ་ནས་མ་དེ། ཡིན་ནའི་ད་ངས་ཕར་ཕྱོགས་ངོ་ཕར་སྟོན་གོ་དེ་ཁང་པ་ཁོང་ཚོ་ཁང་པ་འདི་ཚོ་ལྟ་ད་ཁྲ་ཁྲ་པོ་འདྲ། དེ་ད་འདྲ་འགྲོ་རེད་ཤག་དེ། ཨ་ཕི་ཟམ་པ་འདི་ཚོ་ནི་ད་གིན་ཕ་གི་ཕར་ཕྱོགས་དེ་ད་འགྲོ་འགྲོ་བས་ནི་སེ་ག་གཅིག་པ་འགྲོ་རེད་ཤག་དེ། འདི་པ་འདྲ་འགྲོ་ཆུ་ཆེ་གྲུ་གཟིངས། ཨ་དེ་ནི་ཕར་འགྲོ་ཡ་རེད་ཤག་དེ། དེ་ད་ཁང་པ་ཚོན་ཁྲ་དེ་ཚོ་འདྲ་ཏིས་ལོགས་ཀ་འགྲོ་རེད་ཤག་དེ། ཁང་པ་ཚོན་ཁྲ་དེ་ཚོ་ག་ལ་བ་ཁྲ་ཆིལ་བི་ཆིལ་སུ་རེད་ཤག་ད། Okay, can you just wait here? ཨ་ནི་འགྲོ་གོ་ཨ་ང་ཚོ་མཉམ་དུ་ལྟ་བ་འདྲ་དོ། དེ། འགྲོ། དེ་འདི་ནས་ད་ཁང་པ་ཚོན་ཁྲ་ལྟ་ད། ཡིན་ཇུ་ད། ཡ། དེ། ད་ཁོང་ཚོ་འདི་རྒྱལ་ས་འདི་གའི་ཅེ་ད་གཙོ་བོ་འདྲ་དེ་འོན་དེར་ཤག་རྒྱ་གར་འགྲོ་ད་ད་དུག་ལོག་སྐམ་ཤ་དུ་ད་ཕྱི་ལོགས་ལ། ད། ཁོང་ཚོ་འདི་པ་ལ་ཡང་ཨ་འདྲ་ཕྱི་ལོགས་འདི་པ་ལ་ཨ་འདྲ་འདྲ་མི་འདྲ་སྐམ་ཆེ་ཤ་ད་འོན་དེ། ག་ལ་བར་ཁྲིམས་ནས་རྒྱལ་སྐྱོར་མ་ཤ་ཁོ་རང་ཚོ་གི་ལུགས་སྲོལ་འགྲོ་ཤི་ཡ། ང་ཚོ་བོད་ལ་ཡོད་སྐྱོར་འགྲོ། འོ་འདྲ་འགྲོ་རེད་ཤག་ཨ་འདས་འདི་ནང་ལོགས་ལེན་ན། དེ་ད་རྒྱལ་ས་དེ་འོ་འདྲ་འགྲོ་ཞིག་འདུག་ཨ་འདས་ཕ་གི་ཟམ་པ། ཁང་པ་ལྟ་ད་སྙིང་རྗེ་ལ་ཚོན་ཁྲ། སེར་པོ་དམར་མོ། ལྗང་གུ་ཚང་མ་རེད་ཤག་ད་དེ། ད་འདི་ག་ཇོ་འདི་རེད་ཤག་གཙོ་བོ། ཁོང་ཚོ། དེ། རྒྱལ་ས། ད་དེ་ནས་ངས་བཅད་མ་བཅད་བ་བྱས་ཁར་ཐུག་སྟོན་དགོས་ཨ་ཁྱེད་ཚོ་ལ། མཇུག་ལ་སྙིང་རྗེ་ད་དེ། ད་ད་ཁང་པ་དེ་ཚོ་སྙིང་རྗེ། དེ་ད་དེ་ཐང་གི་སྐས་འཛེག་ཕ་ནས་སྟོན་ས་ངས་འོ་འདི་སྒང་ལ། འདི་སྒང་ལ་ལེན་ན་དེ་འདྲའི་ཞེ་ད་ད་མ་ཡིན་རྗེ་རེད་ནི་བ། ཨོ་ལ། གྲུ་གཟིངས་དང་ཨ་ནི་ཁང་པ་དེ་ཚོ་བྱས། ད་དེ་ལ་ཡང་དེ་པར་རྒྱག་ས་གཙོ་བོ་ཅིག་ཆགས་ཡི་ད་འོ་འདི། དེ། ཧ་ཚོན་ཁྲ་ད་ད་ཡིན་ཅེ། དེ། ད་དེ་ལུང་པ་དེ་ཡ་ཅིག་ཁྱད་ཆོས་འོ་འདི་རེད་ཤག་གཙོ་བོ་དེ། ད་ཡིན་ཅེ་ད། འོ་འདི་རེད་ཤག་དེ། ད་དེ་ནས་ཕ་མི་དེ་ཚོ་འགྲོ་དེ་ཡོད་ད། ད་ས་པད་མ་ལ། ཚོན་ཁྲ་སྙིང་རྗེ་ད་མ། ད། དེ་ད། དེ་འོང་རྒྱུ་ད་ད། ཚོན་ཁྲ་སྙིང་རྗེ་ད་ད། My God. ཡ། དེ་ནས་དཔེ་སྙིང་རྗེ་ད། དེ། ད་ངས་ཁྱེད་ཚོ་ཕར་ཕྱོགས་ངོས་ནས་སྟོན་གོ། དེ། དེ། ད་ཡིན་ཅེ་ལ། དེ་ད་ཁོར་ཡུག་འདྲ་འགྲོ་རེད་ཤག་ཁང་པ་ད་ཚོ། དེ་ཁོང་ཚོ་ཕ་གིར་བསྡད་དེ་ཤི། ཡིན་ཅེ་ད། ད། དེ། ཚོན་ཁྲ་སྙིང་རྗེ་ད་བ། དེ་ཚོན་ཁྲ་སིའུ་སིའུ་ད་ད་ཕ་གི་ལ། ད་སྙིང་རྗེ། ཡ། དཔེ་སྙིང་རྗེ་ད་ད། དེ། ད་འོ་འདྲ་དེ་དེ་ནས་ཡ་ཚང་མ་འོ་འདྲ་རེད་ཤག་དེ་གཅིག་པུ་གཅིག་ཡང་སྙིང་རྗེ་ད་ད། འོ་འདྲ་རེད་ཤག་ནི། དེ་སྐ། དེ། ད་དེ་ང་དེ་ཁོང་ཚོ་ཕ་གིའི་ཕར་ཕྱོགས་ངོས་འགྲོ་དེ་ད། ཨ་ཕ། དེ། ངུ་ད། ད་སྙིང་རྗེ་ལ་ཚོན་ཁྲ། དེ། ཁོང་ཚོ་ཕ་གིར་ད། ཨ་ནི་ང་དེ་འདི་འོང་ཆུ་ཚུར་ལས། ཁ་ཅིག་འདི་ནས་ཕར་ཕྱོགས་ངོས་དེ་ཚོན་ཁྲ་དེ་ཚོ་བད་སྙིང་རྗེ་ཐུ། ད་ངས་ཕར་ཕྱོགས་ངོས་སྟོན་གོ་ཨ་སྙིང་རྗེ་ཐུ་ཁྱེད་ཚོ། ང་ད་མཐོང་གོ་ར་ཡ་རྟག་པ། དེ། དེ་སྐ་ཁྱེད་ཚོ་འོན་ཏེ་དེ་ཨ་ཁོ། སྙིང་རྗེ་ཞིག་ཏུ་དེ། ཚོན་ཁྲ་སྙིང་རྗེ་རེད་ད། ཡ་དེ་ནས་དཔེ་སྙིང་རྗེ་འདུག་ད། དེ། ཆུ་བཀྲམ་ནས། ད་དེ་ནས་ཡར་ཤོག་ཕའི་ཟམ་པ་དེ་ལ་ཤོག་ང་ཚོ་སྒང་ལ་སྟོན་གོ་ར། དེ་ག་འདྲ་སྙིང་རྗེ་འདུག My God. ངས་ཏིས་ཕར་འཐེན་གོ་འདུག་སྟེ་གནམ་དང་ཚང་མ་མཉམ་སྟོན་ན་སྙིང་རྗེ་ད། ད་འདི་ལུང་པ་གི་ལུང་པ་ལ་ན་ག་ལ་ཁོང་ཚོ་ས་གནས་ལུང་པ་ད་ཚང་མ་ཝེ་ནིས་ར་ཡ། ཁོང་ཚོ་ས་གནས་ཡ་ཅེ་ཁྱད་ཆོས་འོ་འདི་རེད་ཤག་ཡ་མ་ལ་དགོངས་དག་སྙིང་རྗེ་ད། དེ་དུག་ལོག་སྙིང་རྗེ་ནི་བཙོང་ཡ་འདུག་ད། དེ་ད་ངས་ཏིས་ཐག་རིང་ནས་སྟོན། ཏིས་སྙིང་རྗེ་ཟེར། དེ་དུག་ལོག་དང་དེ། ད་ཁོང་ཚོ་ཕ་གིའི་དུག་ལོག་ལྟ་དེ་ཤི་ད། དེ། གཅིག་ར་སེ། འོན་ཅུ་གཅིག་ལ། ཨ་མ། ཁོ་ས་ཁྱེད་ཚོ། གེ་འདི་འདྲའི་གན་ཇི་ཟེར་འོན་ཅུ་གཅིག་ལ་སྒོར་མོ་180། ད་འོན་ཏེ་སྤྱིར་བཏང་གི་འདིའི་རྒྱལ་ས་འོན་ཅུ་ལ་ཁ་ལག་དང་ག་རེ་ཡིན་ནའི་ཡོད་ར་ཝེ་ནིས་ཁོ་ར་རང་ད་དེ་ཚོ་རྒྱལ་ས་འགྲོ་ར་ཡ། འོན་ཏེ་དཔེ་གོང་ཆེན་པོ་ཡོད་ལ་ས། འོན་ཏེ། དེ་ད་དེ་ནི་མ། ནི་མ་ད་འོན་ཏེ་གཅིག་པུ་གཅིག་རྐྱང་རེད་ཤི་དེ་ད་ངས་ངས་སྟོན་ས། འོ་འདྲ་འགྲོ་རེད་ཤག་ད་དེ་པ་ར་ལ་ད་གཙོ་བོ་གི་རྒྱལ་ས་དང་ནི་དེ་ཚོན་ཁྲ་འགྲོ་དེ་ཁོང་ཚོ་ག་ཅི་ད་གཙོ་བོ་འོ་འདི་རེད་ཤག་ནི་དེ་དེ་སྒང་ལ་ནི་ད་དེ་འདྲ་དཀྱིལ་མ་དཀྱིལ་མ་ལ་འོ་འདྲ་དཔེ་མང་པོ་བཟོས་ཤག་ཁོང་ཚོ་གི་ཟམ་པ་གཙོ་བོ་གཙོ་བོ་དེ་ཁོང་ཚོ་ཕ་གིར་ད་མཐོང་གི་ད་ཨོ་ཨེ་ཕེ་མ་ལ། ཤ། སྙིང་རྗེ་ད། ཡ། ཕེབས་ཤིག་ད། དེ་ཚོན་ཁྲ་འདི་ཚོ་ཨེ་སྙིང་རྗེ་འདུག་ད། Oh, yeah. Nick, there's some more shops there on the other side. Wow. དེ། So beautiful. Look at this house color. ཁང་པ་འདི་ཚོ་ཚོན་ཁྲ་ལྟ་དང་། དེ། དེ་ད་དེ་དུག་ལོག་བཙོང་ཡ་འགྲོ་ད་དཔེར་ན། བུ་མོ་ག་ཅིག་དེ་སྙིང་རྗེ་ད། འདི་ཚོ་ལ་ག་ཚོད་རེད་ཤག 65། དེ། ཕྱི་ལོགས་ལ་རེད་ད་དེ་བས། དེ། འོ་འདྲ་རེད་ཤག་ཨ་འདི་ནས་ཡ་དེ། སྙིང་རྗེ་པོ་འདྲ་འདུག་ར་ཡོད་ད། ཡ། ཨ་ནི་འོ་འདྲ་རེད་ཤག་དེ་ཚང་མ་ལ་ཚོན་ཁྲ་ད། ཁོང་ཚོ་གི་ཆགས་སྟངས་འདྲ་བོ་དེ་ད་དཔེ་སྙིང་རྗེ་པོ་འདུག་ཚོན་ཁྲ་འདྲ་མི་འདྲ། འོ་འདྲ་འདྲ་བོ་རེད་ཤག་ཨ་ནི་འོ་འདྲ་རེད་ཤག་དེ་ད་རྒྱབ་ལོགས་ལ་ཚང་མ། ཨ་ནི་མཇུག་ལ་སྟོན་གི་སྟོན་གི་ཆེ་བོ་ར། ཨ་ཕ་གཅིག་རག་གི་འདུག་ཨ་ཕ་དེ་སྙིང་རྗེ་མོ་རག་གི་འདུག་ལབ་ཀྱི་འདུག་ད་གོང་ཆེ་འདྲ་ཞིག་ཨ་ནི་སྙིང་རྗེ་འདུག་མེ་ཏོག་ཡོད་མཁན་དེ་སྙིང་རྗེ་འདུག་དེ། ད། ཁ་བསྟན་ད། དེ་སྙིང་རྗེ་འདུག་ད་ཨ་ཕ་ནི་འདྲ་འདྲ་བོ་སྙིང་རྗེ་འདུག་ལབ་ཡོད་ཁ་ཤས། ཡ་དཀར་པོ་དེ་སྙིང་རྗེ་འདུག་ཡུ་ནིག་འདྲ་བོ་འདུག་ག་ཚོད་རེད་ཤག་དེ་ལ། དེ་ཁྲིམས་ཁྲིམས་ཁྲིམས་ད། གཅིག་ལ་བྲིས་ཡོད་དོན་ཚང་མ་གཅིག་པ་ཡིན་གྱི་རེད། ཁ་ཅིག་རྒྱུ་ཆ་རྒྱུ་ཆ་ཡང་རེད་འདི་རེད་དོ་འདི། ད་དེ་ཡིན་འདུག་ད། ཡ། འོ་འདྲ་རེད་ཤག་ནི། ཡ་ད། རྒྱབ་ལོགས་ལ་འོ་འདྲ་རེད་ཤག་ཚང་མ་ད་དེ་པ་ར་ལ་གཙོ་བོ་འགྲོ་རྒྱལ་ས་དེ་འོ་འདྲ་རེད་ཤག་ཨ་ཕ་ཆུང་ངོ་ལ་གཟིགས་ད་དེ། ཐང་གི་དེ་རང་ཅག་དེ། དེ་ཟམ་པ་ད། ད་དེ་ངོ་ཅོ་ཡིན་ན། དེ་སྙིང་རྗེ་འདྲ་ད་འདྲ་འགྲོ་རེད་ཤག་ད་དེ་ནི་ཕ་འདྲ་ད། འདི་འོ་རེད་དེ་ཨ་ཕ་གང་ལས་ས་ཤག་འདི་འོ་དེ་འདྲ་འགྲོ་ཆེ། ཨ་ནི་སྒང་ལ་འགྲོ་ན། དེ། ད་ང་འདི་ཟམ་པ་འདི་སྒང་ལ་འཛེག་ས། འདི་ཕ་ཆོས་འདི་ཐང་གི་ལ་ས། འདི་འགྲོ་ཆེ། འདི་ནི་ཚུར་ལྟ་ད་སྙིང་རྗེ་འདྲ། དེ། ད་མི་གི་འོ་ད་དེ། དེ་སྙིང་རྗེ་འདུག་དེ། འདི་ནི་མ་ཡ་སྒང་ལ་ལྟ་ད་གཅིག་པ་གཅིག་རྐྱང་། དེ། འདི་ཕ་ཆོས་འདི་ཚོ་ལྟ་ད་སྙིང་རྗེ་པོ། མི་གི་འོ་འདི་ནི་མ། འོ་འདྲ་རེད་ཤག་དེ་ད་ཁོ་གཉིས། ཨ་ནི་ཆུང་པོ་གཅིག་ཁོ་གཉིས་དེ་ཚོན་ཁྲ་འདྲ་མི་འདྲ་ར་ཡ། ཁོ་གཉིས་ལྟད་མོ་ཆེ་ཐག་ཆོད་ཤག་དེ་ས་ཆ་སྙིང་རྗེ་མོ་འདུག་ལབ་སོང་། དེ་ག་འདྲ་སྙིང་རྗེ་ཡོད་འདུག་ར། དེ། ཨོ། ཚོན་ཁྲ་ད་ད་གཅིག་ལ་གཅིག་སྙིང་རྗེ། དེ། ཨ་མ། ད། དེ་མ་ཐང་ས་སྙིང་རྗེ་ཐག་ཆོད་ཤག་དེ། Oh my God. ད་ལ་དེ། ཧ་འདྲ་སྙིང་རྗེ་འདུག་འཛོ། དེ། ད། དེ། འོ་འདྲ་རེད་ཚང་མ་དེ། Oh my God. དཔེ་སྙིང་རྗེ་ད་བ། ཨོ་སྙིང་རྗེ་ད། Ouais, mais t'inquiète, j'enlèverai, parce que là, moi, je prends, je sais pas si elle est belle, hein. Je sais pas si elle est belle. ཨ་ནི་ང་ཚོ་གཞིས་V4་སྒྲོལ་དཀར་ཕེ་མི་ལི་ནས་ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་གཟིགས་པ་ནང་བཞིན་ཁྱེད་རང་ཚོ་ཡི་དེ་ད་ང་ཚོ་ད་ལྟ་ཝེ་ནིས་ཀྱི་ཨ་ནི་བུ་ར་ནོ་ལབ་ས་དེ་ལ་སླེབས་ཏེ། ཨ་ནི་འདི་འདྲ་བོ་ཡིན་ན་ད་ངས་ད་ལྟ་དེ་ནས་གང་ལ་སྟོན་པ་ནང་བཞིན་ད་འདི་ག་ཅིག་སྙིང་རྗེ་མོ་ལབ་ན་ད་འདི་རེད་ཤག་འདི་དཀྱིལ་མ་ལ་ཡ་ཆུ་བྱས་གྲུ་གཟིངས་འགྲོ་ས་འདུག་ཨ་ནི་ཁང་པ་ཚོན་ཁྲ་འདྲ་མི་འདྲ་ཡོད་ཀྱི་འོ་འདི་རེད་ཤག་ད་ང་ཚོ་ཡི་གང་ཐུབ་ཐུབ་ཞིག་སྟོན་ཡོད། ཨ་ནི་ཚང་མ་ལ་ལ་སྤྲོ་པོ་བྱུང་བའི་རེ་བ་ཡོད། ད་དེ་རིང་ཝེ་ནིས་འགྲོ་རྒྱུ་དང་ཨ་ནི་ཝེ་ནིས་ཕ་གིའི་ནང་ལོགས་གྲུ་གཟིངས་ག་ཅིག་ཡར་མར་སྐོར་ར་རྒྱག་རྒྱུ་དང་ད་ང་རང་ཚོ་གང་ཐུབ་ཐུབ་ཞིག་ལབ་ཡོད། ཨ་ནི་ད་ལྟ་དེ་བུ་ར་ནོ་ག་ཅིག་བྱས། ཨ་ནི་ཚང་མ་ལ་ཨ་ནི་ག་ལབ་པ་ད་ཏིས་གསར་པ་ཧ་གོ་ཡ་དང་ཨ་ནི་མ་འོངས་པ་ཡང་གུང་སེང་འགྲོ་མཁན་ཡོད་ན་ཡང་ཏིས་ཨིན་ཕོར་མེ་ཤིན་རག་ཡ་གི་ཨ་ནི་རེ་བ་བྱེད་ཀྱི་ཡོད། ཨ་ནི་ཚང་མ་ལ་ད་གམ་ཙི་ཡིན། དེ་རིང་ཨ་ནི་ཡང་ད་དགོང་དག་ཕར་འགྲོ་འདི་ནས་མང་པོ་སྟོན་ན་ཡང་རིང་པོ་ཆགས་ཡོད་འདུག་ར། ནམ་རྒྱུན་འགྲོ་ཨ་ནི་དེ་རིང་འདི་ནང་ལོགས་འདི་གཅིག་པོ་བྱས། ཨ་ནི་ཝེ་ནིས་ག་ཅིག་འདི་རུ་བྱས། ཨ་ནི་ད་ག་རང་ལ་མཚམས་བཞག་ཡིན། ཨ་ནི་ཡང་འདི་བརྒྱུད་ནས་གཞན་པ་སྐབས་སུ་ཨ་ནི་མུ་མཐུད་ནས་ཡོད། ཨ་ནི་གཟིགས་རོགས་གནང་། ཨ་ནི་གསར་པ་དེ་ཚོ་ལ་ཨ་ནི་དམིགས་བསལ་གྱི་ཨ་ནི་ང་ཚོ་གཞིས་V4་སྒྲོལ་དཀར་ནང་མི་ལ་རྒྱབ་སྐྱོར་བྱེད་ཡ་དྲན་པ་མ་བརྗེད་རོགས་གནང་། གལ་སྲིད་if you are first time watching my blog, then please don't forget to subscribe V4་སྒྲོལ་དཀར་ཕེ་མི་ལི། ཨ་ནི་ཚོགས་ཞུགས་གནང་ཡ་དྲན་པ་མ་བརྗེད་རོགས་གནང་། གལ་སྲིད་ཐེངས་མ་དང་པོ་ལྟ་གི་ཡོད་ན། ཨ་ནི་ཡང་རྗེས་མ་མཇལ་ཡོང་མུ་མཐུད་ནས།